ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་རེས་ང་རང་ཚོ་གྲོང་སྡེ་16་གི་ལམ་ཁ་སྒང་ལ་འདུག་ཞལ་འདེབས་རྒྱག་མཁན་གཅིག་རག་སོང་ར། ཨ་ནི་འདི་ཨབ་ཌེཊ་བྱས་ཡིན། ཨ་ནི་པ་སངས་ལྷ་མོ་ཀ་ཛན་གྱིས་འདུག་བྱས་ནས་འཇིགས་མེད་བསོད་ནམས་ལགས་ཀྱིས་འདུག་བྱས་ནས་ས་ཆ་USA་ནས་རེད་ཤག་རྒྱ་གར་སྒོར་20000་ཅིག་ཞལ་འདེབས་བརྒྱབ་སོང་། ཨ་ནི་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ལྕགས་པོ་གྲོང་སྡེ་ཚབ་བྱས་བྱས། ཨ་ནི་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ད་རེས་བརྙན་ཐུང་བཟོ་དགོས་གཙོ་བོ་ག་རེ་ཆགས་སོང་ལབ་ན། འདི་ངས་ག་ཅིག་པི་རི་ཝི་ཡས་བི་ཌི་ཡོ་ནང་ལ་ཀོ་མེན་ཊི་སླེབས་འདུག་ར། ཨ་ནི་བུག་ལེཊ་ཨབ་ཌེཊ་བྱེད་ད་ས། དེ་སྔོན་ལ་ངེད་ཀྱི་མང་ཆེ་པོ་ར་ངེད་ཀྱི་ང་རང་གི་དངུལ་བཏང་རྒྱུ་ག་ཅིག་རི་སིབ་ཅིག་ཡོད་ར། ཕ་ནས་མི་13་གྱི་དངུལ་བཏང་ཡིན་ན་རྡོག་རྡོག་རི་སིབ་ཅིག་ཡོད་ར། འོ་དེ་ངས་སའིཌ་ལ་སྟོན་གོ་ར། ཨ་ནི་གུ་གལ་པེ་བཏང་ཡིན་ནའི་གུ་གལ་པེ་ག་ཅིག་དེ་ཆ་ཚང་སྟོན་གོ་ར་རི་སིབ། ད་རེས་བུག་ལེཊ་དེ་ཨབ་ཌེཊ་བྱས་ཆེད་དུ་ངེད་ཀྱི་བརྙན་ཐུང་བཟོ་དགོས་ཆགས་གཙོ་བོ་དེ་ཡ། ཡིན་དང་ཡིན་མ་རེད། ཨ་ནི་བུག་ལེཊ་རྣམ་པ་ཚོ་ནི་སི་ཀི་རིན་སྒང་ལ་གཟིགས་ཡ་ལོ། ངས་བུག་ལེཊ་ཆེན་པོ་དཔེ་བཞག་གོ། རྣམ་པ་ལྷོད་ལྷོད་བྱས་ནས་གཟིགས་ཡ་ལོ། ཨ་ནི་སའིཌ་ལ་ངེད་ཀྱི་འདི་ད་རེས་མིང་དང་ཆ་ཚང་ཀློག་ཡ་མེད་ར། མིང་དང་དེ་སྔོན་ལ་པི་རི་ཝི་ཡས་བི་ཌི་ཡོ་ནང་གཟིགས་མེད་ན་འདུག་བྱས་ནས་གཟིགས་རོགས་གནང་ལབ་ཡིན། འདུག་བྱས་ནས་སྒོར་དང་ཆ་ཚང་ལབ་ཡོད་ར། ད་ད་རེས་རྡོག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 ་ལབ་བཞག་ཡིན། སའིཌ་ལ་ངེད་ཀྱི་དེ་མི་བདུན་གྱི་འདུག་བྱས་ནས་རྩིས་རྒྱག་རྒྱུ་འདུག་བྱས་ནས་མི་བདུན་རག་རྒྱུ་འདུག་བྱས་ནས་སའིཌ་ལ་62885་འདུག་ད་རེས་སྡོམ་བཞག་ཡིན། ད་ཁྱོན་བསྡོམས་སི་ཀི་རིན་སྒང་ལ་སྡོམ་རྒྱུ་གི་སྟོན་དགོས་ར་རྣམ་པ་ཚོ། འདུག་བྱས་ནས་ལབ་ཡིན། ད་དང་པོ་དེ་ལ་མི་བདུན་འདུག་བྱས་ནས་སྒོར་བསྡོམས་བྱས་62885ཅིག་པ་ལ་སི། ཨ་ནི་སལ་སི་པི་རིང་ཨོ་སི་ཀྲེ་ལི་ཡ་ནས་འདུག་མི་13ཅིག་གིས་ཞལ་འདེབས་བརྒྱབ་ཡོད་རེད། སྒང་ལ་དེ་101238་ཅིག་རག་ཡོད་ར། དེ་ཁོ་རང་ཚོ་ཨེག་ཛེག་ཁོ་རང་ཚོའི་ཕ་ནས་བཏང་རྒྱུ་དེ་རེད། ཨ་ནི་དབང་འདུས་ལགས་ཀྱིས་འདུག་བྱས་ནས་ང་རང་ཚོ་ཅོག་དབང་འདུས་ལགས་ཀྱིས་ཁོ་རང་དངུལ་ཁོ་ལག་པར་རག་ར། ཁོ་ང་ལ་སྤྲད་ར། ཁོ་གིས་འདུག་12500་སྤྲད་སོང་ར། ཨ་ནི་འདི་མདོ་སྨད་ར། དེ་62885་པ་ལ་སི་12500་པ་ལ་སི། ཨ་ནི་ད་ལྟ་དེ་མིག་དམར་དོན་གྲུབ་ལགས་དང་ཟླ་བ་ཚེ་རིང་ལགས་ཀྱིས་འདུག་བྱས་ནས། མིག་དམར་དོན་གྲུབ་ལགས་ཀྱིས་འདུག་བྱས་ནས་20000་ཅིག་རག་རྒྱུ་བརྗོད་རེད། ཟླ་བ་ཚེ་རིང་གིས་10000་ཅིག་རག་རྒྱུ་བརྗོད་རེད། ཨ་ནི་དེ་ར་གཉིས་30000་ཆགས་སོང་། ཨ་ནི་འདི་ག་ལ་པ་ལ་སི་ད་ལྟ་དེ་པཱ་ལགས་ཡེ་ཤེས་ལགས་དང་འདུག་བྱས་ནས་ཨ་ནི་སྐྱིད་པ་ཚེ་བརྟན་ལགས་ཀྱིས་འདུག་བྱས་ནས་ཨ་ཅག་སྒྲོལ་མ་ལགས་ཀྱིས་འདུག་བྱས་ནས་ཞལ་འདེབས་རྒྱག་རྒྱུ་བརྗོད། 50000་ཅིག་ཞལ་འདེབས་རྒྱག་རྒྱུ་བརྗོད་རེད། ཨ་ནི་འོ་འདི་ཁྱོན་བསྡོམས་བྱས་80000་ཆགས་ཀྱི་འདུག་སའིཌ་ལ། འདི་80000་པ་ལ་སི། ཨ་ནི་ད་ལྟ་དེ་ལོན་ཌོན་ནས་འདུག་བཟང་མོ་གི་ཀ་ལེག་ཊི་བྱེད་བཞིན་རྒྱུ་མི་28་ཅིག་འདུག་བྱས་ནས་པའུན་ཅིག་དངུལ་རག་རྒྱུ་བྱས་རེད། འོ་འདི་101034་དངུལ་པ་ལ་སི། ཨ་ནི་འདི་ག་ལ་ད་ལྟ་རི་སེན་ལི་དངུལ་20000་ཅིག་རག་རྒྱུ་བྱས་རེད། འཇིགས་མེད་བསོད་ནམས་ཀྱིས་འདུག་བྱས་ནས་ཞལ་འདེབས་རྒྱག་རྒྱུ་བྱས་རེད། འོ་འདི་པ་ལ་སི། ཁྱོན་བསྡོམས་བྱས་ཨོ་ཝར་ཨོལ་ག་ཚོད་ཆགས་ཀྱི་འདུག་ལབ་ན། 3099,385་འདུག་བྱས་ནས་ཨོ་ཝར་ཨོལ་ཅིག་ཆགས་འགྲོ་གི་འདུག་རྣམ་པ་ཚོ་ཚང་མ་ལོ་འདུག་བྱས་ནས་སྡོམ་རོགས་གནང་ལབ་ཡིན། ངས་སི་ཀི་རིན་སྒང་ལ་བཞག་ཡོད་ར། རྣམ་པ་ཚོ་འདི་ག་ལ་སྡོམ་རོགས་གནང་ལབ་ཡིན། ད་བརྙན་ཐུང་གཙོ་བོ་བཟོ་དགོས་ཡ་དེ་ག་རང་ཡིན། རྣམ་པ་ཚོ་དེ་བུག་ལེཊ་སྟོན་དགོས་ཡ་དེ། ཨ་ནི་ད་འདོད་ཀྱི་འདུག་ལམ་ཁ་སྒང་ལ་ཞལ་འདེབས་རྒྱག་མཁན་བྱུང་ན་འདུག་བྱས་ནས་ངེད་ཀྱི་སི་ཀི་རིན་ག་ཅིག་བར་ལ་འདུག་ནམ་བར་དང་QR ཀོཌ་དང་ཆ་ཚང་ཞིག་འདུག་བྱས་ནས་སི་ཀི་རིན་ག་ཅིག་བར་ལ་བཞག་བཞག་ཡོད་ར་རྣམ་པ་ཚོ། ཨ་ནི་འོ་འདི་ལ་འདི་བྱས་བྱས་ཡག་པོ་བྱས་ནས་ང་ལ་འབྲེལ་བ་བྱས་བྱས་འདུག་བྱས་ནས་ནི་དངུལ་བཏང་རོགས་གནང་ལབ་ཡིན། ད་ལྟ་པོ་རོ་ཕའིལ་འགྲོ་དང་དེ་འདྲའི་འགྲོ་ཡིད་ཆེས་བྱས་བྱས་མ་བཏང་རོགས་གནང་ལབ་ཡིན། ག་ཐུབ་ཐུབ་གཟབ་གཟབ་བྱེད་རོགས་གནང་ལབ་ཡིན། དེ་རང་ཡིན། དེང་སང་ཡང་མང་པོ་འདུག་ཧེག་བྱེད་མཁན་དེ་འདྲ། འདྲ་མི་འདྲ་མང་པོ་འདུག་དེ་གི་གཟབ་གཟབ་བྱེད་རོགས་གནང་། དང་པོ་ང་མི་འདི་འབྲེལ་བ་བྱེད། ཨ་ནི་དངུལ་བཏང་རོགས་གནང་། ཨ་ནི་སྤུན་ཀྱག་དེ་འདྲ་བཏང་ཡ་འགྲོ་ཡིན་ན་ལན་ད་སྤུན་ཀྱག་བཏང་བྱས་ཨ་ནི་སྤུན་ཀྱག་ནས་ང་ལ་འོ་དེ་འདྲ་དངུལ་སྤྲད་ནས་གི་འདུག་བྱས་ནས་རི་སིབ་དང་ཆ་ཚང་ཞིག་ཡག་པོ་བྱས་ནས་མིང་དང་ཆ་ཚང་ཞིག་བྲིས་བྱས་འདུག་བྱས་ནས་ང་ལ་སྤྲད་རོགས་གནང་། རྗེས་ལ་ང་ཨབ་ཌེཊ་བྱེད་དུས་ག་ལ་ང་རང་གི་ལ་བདེ་བོ་ཆགས་ཀྱི་འདུག་ར་ཡ་རྣམ་པ་ཚོ། འོ་འདི་ཡིན། ཨ་ནི་ད་ལྟ་བར་དུ་ད་དངུལ་སྤྲད་མཁན་ང་རང་ཚོ་གྲོང་སྡེ་16་གི་ལམ་ཁ་སྒང་ལ་ཞལ་འདེབས་རྒྱག་མཁན་ཚང་མ་ལོ་ལ་ད་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ང་རང་ཚོ་གྲོང་སྡེ་16་གི་ཚབ་བྱས་བྱས་ཚང་མ་ལོ་ལ་ཚེ་རིང་། ཨ་ནི་དེ་ར་རེད་ཤག་ད་ངེད་ཀྱི་སི་ཀི་རིན་སྒང་ལ་བཞག་ཡོད་ར། ནོར་ད་སྲིད་ཀྱི་ཡོད་མ་རེད། ད་ངས་ང་རང་གི་ཁ་ལོ་བ་ར་ད་ཨབ་ཌེཊ་མ་བྱེད་སྔོན་ལ་འདུག་བྱས་ནས་ང་རང་གི་དངུལ་ཆ་ཚང་འདུག་བསྡོམས་བྱས་ཡ། ཨ་ནི་ཏག་ཏག་འགྲིག་འདུག་འགྲིག་མི་འདུག་དངུལ་ཆ་ཚང་འདི་ག་སླེབས་འདུག་མི་འདུག་བསྡོམས་བྱས་ཨ་ནི་རྣམ་པ་ཚོ་ལ་འདུག་བྱས་ནས་བརྙན་ཐུང་བཟོ་གི་ཡོད་ར། ཨ་ནི་ཡིན་ནའི་གི་རྣམ་པ་ཚོ་རྩིས་རྒྱག་རོགས་གནང་འདུག་བྱས་ནས་གོང་སྒང་ནས་བྱས་ནས་ཡ་510་འདྲ་རག་རྒྱུ་བརྗོད་ར། ད་ངས་གོང་སྒོར་བྲིས་ཤོད་ར། འདི་ཚང་མ་རྩིས་རྒྱག་ར་སའིཌ་ལ་ཨ་ནི་ག་ཚོད་སླེབས་འདུག་ཨ་ནི་ཏག་ཏག་སླེབས་འདུག་མི་འདུག་ལྟ་ནས་ཡ། ཨ་ནི་ཏག་ཏག་སླེབས་ཀྱི་ཡོད་ན་ཨ་ནི་ཐམ་སི་ཨབ་སྤྲད་རོགས་གནང་ལབ་ཡིན། ཡིན་གཅིག་མིན་གཅིག་ཀོ་མེན་ནང་ལོགས་ལ། ཨ་ནི་ང་ཡ་གི་ནི་སེམས་པ་སྡུག་གི་འདུག་ར། ང་རང་ཡ་འདི་ག་ལ་ལས་ཀ་བྱེད་དགོས་ར་ཡ། ཨ་ནི་གཙང་མ་ཅིག་མེད་ན་ཁག་པོ་ཅིག་ཁོ་སེམས་བདེ་བསྡད་ན་ཀོ་མེན་ནང་ཁག་པོ་ཅིག་མེད་རྒྱུ་འགྲོ་མཐོང་ར། སོ་སོ་གི་ནི་ད་ང་རང་ཚོ་མི་མང་ཅིག་སེམས་པ་ནང་དོགས་པ་རོ་བརྗོད་ན་འགྲོ་བསམ་གི་འདུག་ར། ཨ་ནི་ག་ཡིན་ནའི་གི་ད་ཞལ་འདེབས་རྒྱག་མཁན་ཚང་མ་ལོ་ལ་འདུག་ཟེར་ནས་ངས་བརྙན་ཐུང་གཟིགས་མཁན་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་འགྲིག་ཡོད་ན། རྩིས་དེ་ཚོ་ཏག་ཏག་འགྲིག་ཡོད་ན་ཡིན་གཅིག་མིན་གཅིག་ཐམ་ཙབ་དེ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་ལབ་ཡིན། ང་རང་ཡིན་ནའི་སེམས་པ་སྐྱིད་པོ་ཆགས་ཀྱི་འདུག་ལས་ཀ་དེ་འདོད་ཀྱི་མུ་མཐུད་ནས་ཡག་པོ་བྱས་ཡིན། འོ་དེ་ག་རང་ཡིན། ཨ་ནི་ད་རེས་བརྙན་ཐུང་དེ་བཟོ་དགོས་ཡ་གཙོ་བོ་དེ་ག་རང་ཡིན། ད་རེས་བརྙན་ཐུང་འདི་ག་ས་བཞག་ཡིན། རྣམ་པ་ཚོ་བརྙན་ཐུང་སྣང་བ་འགྲོ་ན་ཡིན་གཅིག་མིན་གཅིག་like, share and subscribe བྱེད་རོགས་གནང་། ཇེ་ཧིན། བོད་རྒྱལ་ལོ།